མཐོ་སྒང་གི་གཅེས་ནོར་དང་གྲུ་གཟིངས་ཞེས་འབོད་པའི་གཡག་ནི་འབྲོང་གི་རྒྱུད་པ་ཡིན་ལ། མདོ་དབུས་མཐོ་སྒང་གི་མི་རྣམས་ཀྱི་ཐོན་སྐྱེད་དང་འཚོ་བའི་ནང་དུ་མེད་ཐབས་མེད་པའི་གནས་བབ་བཟུང་ཡོད། ཀོང་པོ་རྒྱ་མདའ་རྫོང་གི་ཉང་གཡག་ནི་ནོར་ནག་སྤྱི་དང་འདྲ་བའི་ཁྱད་ཆོས་ཡོད་ལ། ད་རུང་ཉང་གཡག་རང་གི་ཐུན་མིན་གྱི་རང་གཤིས་ཀྱང་ལྡན། ཀོང་པོ་རྒྱ་མདའ་རྫོང་འཕྲིན་སྦྱོར་ལྟེ་གནས་ཀྱི་འགན་གཙོའམ་གསར་འགོད་པ་ལྷག་པ་ལགས་ཀྱིས་ལོ་མང་རིང་དུ་ཀོང་པོ་རྒྱ་མདའི་ལ་གླུ་མང་པོ་ལ་དགའ་ནས། ཀོང་པོ་ཡུལ་གྱི་རིག་གནས་ལོ་རྒྱུས་དང་དམངས་སྲོལ་སོགས་ལ་རྒྱུས་ལོན་ཟབ་མོ་བྱས་པ་མ་ཟད། ཉང་གཡག་སྐོར་ལ་ཆེད་དུ་དྲིལ་བསྒྲགས་དང་ཞིབ་འཇུག་བྱས། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཆེད་དུ་ཀོང་པོ་རྒྱ་མདའ་རྫོང་ཤིང་རྩི་ཁར་སོང་ནས། རྫོང་འཕྲིན་སྦྱོར་ལྟེ་གནས་ཀྱི་འགན་འཛིན་དང་གསར་འགོད་པ་ལྷག་པ་ལགས་དང་མཉམ་དུ་རྒྱ་མདའི་རིག་གནས་སྐོར་ནས་ཁ་བརྡ་བྱེད་རྒྱུ་ཡིན། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཚོ་ད་ལྟ་བོད་རང་སྐྱོང་ལྗོངས་ཉིང་ཁྲི་གྲོང་ཁྱེར་ཀོང་པོ་རྒྱ་མདའ་རྫོང་གི་ཤིང་མཚོ་ཞེས་པའི་ས་ཆ་དེ་ན་ཡོད། ད་དེ་རིང་ང་ཚོ་ཀོང་པོ་རྒྱ་མདའ་རྫོང་འཕྲིན་སྦྱོར་གསར་པ་ལྟེ་གནས་ཀྱི་འགན་འཛིན་དང་གསར་འགོད་པ་རྒན་ལྷག་པ་ལགས་དང་མཉམ་དུ་ཀོང་པོ་རྒྱ་མདའ་གི་རིག་གནས་དང་དེ་ནས་ང་ཚོ་ནོར་ནག་གི་གཡག་གི་སྐོར་ནས་ཁ་བརྡ་བཟོ་གི་ཡིན། རྒན་ལྷག་པ་ལགས་བཀྲ་ཤིས་བདེ་ལེགས། རྒན་བྱམས་པ་ལགས་བཀྲ་ཤིས་བདེ་ལེགས་ལགས། ད་ཀོང་པོ་རྒྱ་མདའ་ལ་ངས་ཟེར་ན་བྲག་གསུམ་མཚོ་ཟེར་དེ་སྐྱིད་པོ་ས་སྐྱིད་པོ་ཞིག་འདུག་ཨ། རེད་རེད། ད་རུང་དེ་མ་ཚད་ལ་འདི་འདྲ་ཡོང་ས་འདི་འདྲ་སྐྱིད་པོ་ཡོད་ཀྱི་དེ་ག་འདྲ་ཡིན་ན་རྒན་ལགས་ངོ་སྤྲོད་ཅིག་གནང་དང་། ལགས་སོ་ལགས་སོ། ད་ད་ལྟ་རྒན་ལགས་ངེད་གཉིས་ད་ལྟ་གནས་སའི་གི་ས་ཆ་དེ་ང་ཚོ་བྲག་གསུམ་མཚོ་ནང་ལོགས་ལ་ཡ། བྲག་གསུམ་དང་མཚོ་གསུམ་ཟེར་ཅིག་ཡོད་རེད། ལགས་སོ་རྒན། ད་དེའི་ནང་ལོགས་ནས་མཚོ་གསུམ་དེའི་ནང་ལོགས་ཀྱི་ཡ་གྱལ་གཅིག་དེ་རེད། ལགས་སོ། མཚོ་གསུམ་དེ་ང་ཚོ་ལ་ཡ་བྲག་གསུམ་མཚོ་མོ་དེ་གཅིག་བྱས། ལགས་སོ་རྒན། ཨ་ནི་ཤིང་མཚོ་ཟེར་ཅིག་བྱས། ད་ད་ལྟ་ང་གཉིས་རྒན་ལགས་ང་གཉིས་ད་ལྟ་གནས་སའི་ས་ཆ་འདི་ཤིང་མཚོ་ཟེར་དེ་རེད། ལགས་སོ། དེ་ནས་ལ་ཡ་གྲོང་མཚོ་ཟེར་ཅིག་བྱས། གྲོང་མཚོ་ད་རུང་མཚོ་གཅིག་ཡོད་རེད། ད་དུང་གཅིག་ཡོད་རེད། ཁྱོན་བསྡོམས་ང་ཚོ་ད་ཅིག་གི་ད་ལྟ་མཚོ་གསུམ་ཙམ་དེ་འདྲ་ཅིག་ཡོད་རེད། ད་མཚོ་དེ་ལས་ཀྱི་ཤིང་མཚོ་ཟེར་གི་མིང་དེ་ལ་ཡ་ད་མང་ཚོགས་ཚོས་ཀྱི་བཤད་རྒྱུན་ནང་བཞིན་བྱས་པ་ཡིན་སོང་ན། དེ་འདྲས་སུ་ལབ་དགོས་པ་རེད། ལགས་སོ་རྒན། ཁོ་ལ་ཡ་ད་ཅིག་གི་ང་ཚོ་ད་ལྟ་ཤིང་ཆ་ཚང་ལོག་ལ་ད་མཚོའི་ནང་ལོགས་ནས་རེད་འཐུང་གི་ཡོད་ལབ་གི་ཡོད་རེད། ད་ཅིག་ཤིང་དེ་གའི་ཆ་ཚང་ལོག་ད་ཀོང་ཀོང་དེའི་ས་ཆ་དེའི་ཆགས་པའི་ད་ཤིང་ཆག་པ་ད་དེ་འདྲས་ད་ཅིག་གི་ཡལ་ག་ཆག་པ་དང་འདི་གའི་ཆ་ཚང་ལོག་ཆུའི་ནང་ལོགས་སླེབས་རྗེས། རེད། ཨ་ནི་ཆུའི་ནང་ལོགས་ནས་ང་ཚོའི་གི་མཐིལ་ལ་ཡ་ཤིང་འདི་གའི་ཆ་ཚང་འཐུང་གི་ཡོད་པ་མིང་འདི་ལ་བཏགས། ཤིང་དེ་འདི་ནང་ཤ་དེ་ལ་ང་ཚོ་ཨོ་འདི་འདྲས་བྱས་རྗེས་ཁོང་ཚོས་གི་ད་ཅིག་གི་ས་ཆ་འདི་གའི་གི་མང་ཚོགས་ཚོའི་བཤད་རྒྱུན་ལ་ཡ་ད་ཅིག་གི་འདི་འདྲས་རེད་ཅིག་བཏགས་སྲོལ་རེ་ཞིག་འདུག་རེད་རེད་རེད། འདི་འདྲ་གི་ཤིང་ལ་ཡག་པོ་འདུག་རེད་རེད་རེད། ངོ་མ་འདི་འདྲས་གི་ས་སྐྱིད་པོ། ཀོང་པོ་རྒྱ་མདའ་ལ་སླེབས་དུས་ངོ་མ་ས་སྐྱིད་པོ་འདུག་རེད་རེད། ད་ང་ཚོའི་གི་དེ་བ་ལ་ཡ་ག་འདྲས་ཞུ་དགོས་རེད། རང་བྱུང་ཁམས་ཀྱི་ད་ག་འདྲས་ཟེར་དགོས་རེད། དངོས་གནས་ཀྱི་ད་ཅིག་གི་ཡུལ་སྐོར་གྱི་གནས་ཟེར་ནས་མི་འདུག་རང་བྱུང་ཁམས་རང་གི་ཨ་ནི་རྩྭ་རྩི་ཤིང་དེ་གས་ལ་ཡ་ཨ་ནི་ཧ་ཅང་གི་ཕུན་སུམ་ཚོགས་པོ་དེ་འདྲ་ཅིག་ཡོད་རེད་རྒན་ལགས། རེད་ལགས་སོ་ལགས། ད་ང་ཚོ་འདི་གི་ས་ཆ་འདི་ཡིན་ན་ངོ་མ་ང་ཚོ་ཁ་པར་གི་ནང་ནས་འདར་དབྱངས་དང་འཕྲིན་ཕྲན་གི་བརྙན་ཐད་དེ་ཚོ་ནི་མང་པོ་རིག་མྱོང་ཟེར། རེད་རེད་རེད་རེད། ད་ འདི་དམིགས་བསལ་ཅིག་འདུག་ཨ། ད་ རེད་རེད། ད་ང་ཚོ་དེའི་གོང་ལ་ཡང་ང་ཚོ་འདར་དབྱངས་དང་དེ་འདྲའི་ནང་ལོགས་ནས་ཅིག་གི་ཟམ་པ་འདི་མང་པོ་ཅིག་རྒན་ལགས་ང་ཚོས་མཐོང་མྱོང་ཡོད་རེད། ད་ད་ལྟ་དེའི་བརྙན་ལམ་ནང་ལོགས་རེད་བ། ད་ང་ཚོ་ད་ལྟ་རྒན་ལགས་ང་གཉིས་ཀྱི་བཞུགས་སའི་ས་ཆ་འདི་ཡིན་ན་ཨ་ནི་དངོས་སུ་ང་ཚོ་ད་ལྟ་ཟམ་པ་འདི་མཐོང་བ་འདི་ད་ལྟའི་བརྙན་ལམ་ནང་ལོགས་འདི་རེད་ལ། ལགས་སོ། ད་ང་རང་ཡིན་ན་ཡང་ད་ཁ་པར་དང་འདར་དབྱངས་ནང་ནས་མང་པོ་མཐོང་ཞིག་གི་ས་ཆ་འདི་ན་སླེབས་པ་དགའ་པོ་ཞིག་བྱས་པ་དེ། ད་རྒན་ལྷག་པ་ངེད་གཉིས་ནས་ལས་རིགས་གཅིག་པ་རེད་བ། རེད་རེད་རེད། ང་རང་ཡིན་ནའང་ད་གསར་འགོད་པ་ཅིག་རེད། ད་བོད་ཀྱི་རིག་གནས་དྲིལ་བསྒྲགས་བྱེད་མཁན་ཅིག་རེད། བོད་ཀྱི་ས་ཆ་མང་པོ་ས་སླེབས་སོང་། ལགས་སོ་ལགས་སོ། ད་རྒན་ཡིན་ན་དེ་ག་ནང་བཞིན་དེ་ཀོང་པོ་རྒྱ་མདའ་རྫོང་གི་འཕྲིན་སྦྱོར་ལྟེ་གནས་སུ་དེ་རྒན་ཡིན་ན་ཀོང་པོ་རྒྱ་མདའ་གི་ས་ཆ་མང་པོ་ས་ལ་འགྲོ་ཡོད་ཀྱི་ར། ད་རྒན་ལགས་འདི་ག་འདྲ་ཞུ་དགོས་རེད། ང་ཚོ་ཅིག་གི་གསར་འགོད་པ་ཅིག་ངོས་ནས་ཆ་བཞག་ཅིག་ཞུས་པ་ཡིན་སོང་ན། ང་ཚོ་ད་ལྟ་རྫོང་ནང་ལོགས་ལ་ཡ་ད་ཅིག་གི་ཁྱོན་བསྡོམས་བྱས་ང་ཚོ་སྲིད་འཛིན་གྲོང་ཚོ་དང་དེ་གའི་ཆ་ཚང་བསྡོམས་སོང་ན་82ཙམ་དེ་འདྲ་ཅིག་ཡོད་རེད། ལགས་སོ། ད་དེ་གའི་སྤྱིར་བཏང་ཆ་ནས་ཆ་ཚང་ལ་ཡ་ད་ཅིག་གི་འགྲོ་མྱོང་ཡོད་རེད། ད་འདི་ཙམ་མ་ཟད་ང་ཚོའི་གི་མང་ཚོགས་དེ་གའི་ལ་ཡ་ད་ཅིག་གི་ག་འདྲ་ཟེར་དགོས་རེད། ཁོང་ཚོའི་གི་སེམས་རྩ་ཡང་ཧ་ཅང་གི་འཁོལ་པོ་དེ་འདྲ་ཞིག་ཡོད་རེད། ལགས་སོ། དེ་ནང་བཞིན་གྱི་ང་ཚོའི་གི་ས་ཆ་སོ་སོའི་གི་ཁྱད་ལྡན་གྱི་ཐོན་རྫས་ཡིན་ནའི་ལས་ཧ་ཅང་གི་མང་པོ་དེ་འདྲ་ཞིག་ཡོད་རེད་ཀྱང་། ལགས་སོ། ད་རྒན་ལགས་ཡིན་ན་འདི་སྤྱིར་བཏང་གི་དེ་ས་ཆ་སོ་སོ་ས་འགྲོ་མང་པོ་ཅིག་སླེབས་ཚར་རེད་ཨ་རྒན་ལགས། རེད། ད་འདི་ནང་ནས་ཡང་རྒན་ཁྱེད་རང་གི་ད་ང་ཚོ་རིག་གནས་ཀྱི་སྐོར་ནས་བཤད་པ་ཡུལ་སྐོར་གྱི་བཤད་པ་ཡིན་ན་རྒན་ཁྱེད་རང་གི་སེམས་འཁྲུངས་ས་དང་ཡིད་འཁྲུངས་ས་ན་ཀོང་པོ་རྒྱ་མདའ་ལ་བཤད་ན་ག་འདྲ་ག་འདྲ་འདུག་ད་ང་རའི་གི་ད་བག་ཆགས་ཟབ་ཤོས་དེ་ག་འདྲས་ཞུ་བ་རེད་རྒན་ལགས། གཙོ་བོ་དེ་ང་ཚོ་ཀོང་པོ་རྒྱ་མདའ་རྫོང་ནང་ལོགས་ལ་ཡ་བཞུགས་མཁན་གྱི་མི་དེ་གས་རེད་ཤག་ལགས་སོ། ད་ང་ཚོའི་གི་མང་ཚོགས་དེ་གས་དེ་ཧ་ཅང་གི་བབ་ཆགས་པོ་དེ་འདྲས་ཅིག་རེད། ད་ཅིག་གི་ག་འདྲས་ཟེར་དགོས་རེད། ཧམ་པ་ཆེན་པོ། ངོ་ཚ་མེད་སྐྱོ་དེ་འདྲའི་ད་གི་ཅི་ཡོད་མ་རེད། ལགས་སོ། མང་ཚོགས་ཆ་ཚང་ལ་ད་ཅིག་མགོ་ནས་མཇུག་བར་ཆ་ཚང་ལ་ཧ་ཅང་གི་བབ་ཆགས་པོ་དེ་འདྲ་ཅིག་ཡོད་རེད། དེ་གཅིག་རེད། ལགས་སོ། ད་དེ་ནས་ལ་ཡང་ང་ཚོའི་གི་རྫོང་ནང་ལོགས་ལ་ཡང་ཡོད་པའི་གི་རང་བྱུང་གི་སྐྱེ་ཁམས་འདི་གའི་ཧ་ཅང་གི་ཕུན་སུམ་ཚོགས་པོ་དེ་འདྲ་ཅིག་ཡོད་རེད། ལྷག་པར་དུ་དེའི་ནང་ལོགས་ལ་ཡང་གནས་ཡོད་པའི་ང་ཚོའི་གི་རྩྭ་རྩི་ཤིང་ཡིན་ནའི་མི་འདུག་ཨ་ནི་ང་ཚོ་སྲོག་ཆགས་ཡང་ཧ་ཅང་གི་མང་པོ་ཅིག་ཡོད་རེད། རི་སྐྱེས་སྲོག་ཆགས་འདི་ལ་ད་ང་ཚོ་ནམ་རྒྱུན་གྱི་ཤ་བ་ཆུ་དཀར་ཟེར་ཡ་ལ་སོགས་པ། དགོ་བ་ཟེར་ཡ་ལ་སོགས་པ། གླ་བ་ཟེར་ཡ་ལ་སོགས་པ་འདི་འདྲའི་གི་ཧ་ཅང་མང་པོ་ཡོད་རེད། ད་འདི་ང་རའི་ངོས་ནས་ཆ་བཞག་སོང་ན་ཅིག་གི་བག་ཆགས་ཟབ་ཤོས་ཟེར་ནའི་མི་འདུག་ད་ཅིག་གི་ག་རེ་ཟེར་བ་ཡིད་དབང་འཕྲོག་ཤོས་འདི་འོ་ད་འདི་གཉིས་རེད་ཙམ་ཅིག་རེད། ལགས་སོ་ལགས་སོ་རྒན་ལགས། ངོ་མ་རེད། ང་རང་ཡིན་ན་ད་བོད་ཀྱི་ས་ཆ་མང་པོ་ས་འགྲོ་མྱོང་། ལགས་སོ། ཡིན་ན་ཡང་ཀོང་པོ་རྒྱ་མདའ་ལ་སླེབས་པ་ད་སྔོན་ཆད་ལ་2007་ལོ་ཨ་ཕ་དང་ཨ་མ་གཉིས་ཁྲིད་ནས་ལྷ་ས་ལ་གནས་སྐོར་ཅིག་འགྲོ་མྱོང་ཨ། ལགས་སོ། དེ་དུས་ཕལ་ཆེར་ངས་ད་རེས་འདི་ལམ་འདི་བརྒྱུད་ནས་ཀོང་པོ་རྒྱ་མདའ་ནས་ཡར་འགྲོ་ཡས་ཀྱི་རེད། ང་རང་དེར་དྲན་གི་འདུག་རེད། ལགས་སོ། ཡིན་ན་ལན་ཚྭ་སླེབས་ས་ཡིན་ན་ད་རེས་ཐེངས་དང་པོ་ཡིན། ལགས་སོ། ད་རྒན་ལགས་ཟེར་ན་ཀོང་པོ་རྒྱ་མདའ་གི་མི་རེད། རང་བྱུང་གི་ཁམས་རེད། དེ་ཚོ་ཡིན་ན་ངོ་མ་ང་རང་ལ་དེ་ནི་ཚོར་སྣང་བྱུང་། རེད། ད་རྒན་ཁྱེད་རང་གི་དེ་རིང་གནང་ཡ་འདི་ཆ་ལུགས་དེ་ཡིན་ན་ཀོང་པོ་རྒྱ་མདའ་གི་ཆ་ལུགས་རེད་ཟེར་བ། རེད་རེད། ད་ འདི་ལ་ཡང་དམིགས་བསལ་གྱི་ཁྱད་ཆོས་ཡོད་རེད་པས། ད་ག་འདྲས་ཟེར་དགོས་རེད། ང་ཚོ་འདི་ངས་ད་ལྟ་དེ་རིང་གོན་པ་འདི་ཡིན་ན་ད་ང་ཚོ་ཀོང་པོ་རྒྱ་མདའ་ཁུལ་ནང་ལོགས་ལ་ཡ་སྐྱེས་པ་ཅིག་གི་ད་ཅིག་གི་དུག་ལོག་ཆ་ཚང་སོང་ད་འདི་སོང་འདི་གས་སོང་ཅིག་རེད། ད་འདིའི་ནང་ལོགས་ལ་ཡ་ང་ཚོ་ལ་ཡ་དམིགས་བསལ་ཆེ་ཤོས་དེ་གཙོ་བོ་དེ་ད་ངས་མགོ་ལ་གོན་པའི་ཞྭ་མོ་དེ་རེད། ཞྭ་མོ་ལ། ཨོ། ད་ཞྭ་མོ་དེ་ང་ཚོ་ད་ཅིག་གི་ཁམས་ཕྱོགས་ཁུལ་ཟེར་ནས་མི་འདུག་ང་ཚོ་དབུས་གཙང་ཁུལ་ནང་བཞིན་གྱི་ད་ག་འདྲས་ཟེར་དགོས་རེད། ཞྭ་མོ་འདི་ཁ་ཐུག་འདུག་གོན་པའི་ཡང་ལུགས་སྲོལ་འདི་ཡོད་མ་རེད། ཡ། ཡིན་གཅིག་མིན་གཅིག་ཁོ་འདི་ཟུར་ལ་ཏིག་ཙམ་ཅིག་ས་ལོག་ཅིག་འདི་འདྲས་ལ་བཞག་དགོས་རེད། ད་འདི་ག་རེ་ཡིན་ན། ད་འདི་བཞག་དགོས་ཡ་དམིགས་ཡུལ་འདི་ད་ང་ཚོས་འདུག་བཞག་ཡ་འདི་ག་རེ་ཟེར་ན་ད་ཁྱིམ་ཐབ་ཟིན་ཚར་བ་ཡིན། ད་ང་ཚོ་ཅིག་ཟུར་ལ་བཞག་རྒྱུ་དེ། ཨོ། ཁྱིམ་ཐབ་ཟིན་ཚར་བ་ཡིན། ད་བུ་མོ་མཛེས་མ་དེ་ང་ལ་ཁ་རྩེ་མ་ཡོང་། རེད་རེད་རེད། ཡ། ད་ང་ཚོ་བདག་པོ་ཡོད་ཀྱོག་རེད་ད་ས་འདི་འདྲས་རེད། ཡ། ཨ་ནི་ཁ་ཤས་ཅིག་ཡང་འདི་འདྲས་སེ་ང་ཚོ་ཞོགས་འདི་ལ་གཡས་འདི་ལ་ཡར་བཀྱག་པའི་ལུགས་སྲོལ་རེ་ཅིག་ཡོད་རེད། ད་འདི་གཡས་འདི་ལ་ཡར་བཀྱག་པའི་ལུགས་སྲོལ་བྱས་པ་ཡིན་ཟེར་ན་ད་ཅིག་གི་ག་འདྲས་ཟེར་བ་རེད་ཟེར་ན་ཁྱིམ་ཐབ་ཟིན་རྒྱུ་ཡིན། ད་བུ་མོ་ད་འདི་ཡིན་ནའི་ལ་ང་ཚོ་ལ་མི་ལྟ་ཆོག་གི་རེད་ཟེར་འདི་འདྲས་ཟེར་ན་རེད་ལ། ད་ཡིན་ནའི་ང་ཚོ་ཟེར་ན་ཡིན་ན་ད་ཁྱིམ་ཐབ་ཟ་ཟེར་ནས་ཟིན་ཚར་ཀྱོག་རེད་བ། ཨ་ནི་ཡིན་གཅིག་མིན་གཅིག་ང་ཚོ་ག་རེ་ཞོགས་ཡོན་དེ་དེ་འདྲས་ཟེར་ཡིན་གཅིག་མིན་གཅིག་བཞག་དགོས་རེད། ཨོ་རེད། ཁོ་རྣམ་པ་དེ་ལ་འདི་ཞྭ་འདི་ཡང་ཁྱད་མཚར་ཅིག་འདུག་ཨ། ཡིན་ད་འདི་ཞྭ་འདི་ལ་མིང་ག་རེ་ཟེར་གི། ཞྭ་དེ་ལ་ཡ་རྒྱ་ཞྭ་ལབ་ཡོང་གི་རེད། མང་ཆེ་རྒྱ་ཞྭ་རྒྱ་ཞྭ་ལབ་ཡོང་གི་རེད། ལགས་སོ་ལགས་སོ་ལགས་སོ། ད་འདི་རྒྱ་ཞྭ་ཟེར་ལབ་ཡོང་གི། ད་ཡང་བུད་མེད་ཀྱི་ཞྭ་མོ་འདི་ལ་ཡ་ཡང་ཅིག་གི་ཨུ་རྒྱན་པད་ཞྭ་ཟེར་ཡ་ལ་སོགས་པ། ཟངས་གླིང་གི་ཞྭ་མོ་ཟེར་ཡ་ལ་སོགས་པ། ཡང་འདི་འདྲའི་གི་སྣ་ཁ་མང་པོ་ཡང་ཡོད་རེད། ད་དེ་རིང་ངས་མགོ་ལ་གོན་ཡོད་གི་ཞྭ་མོ་འདི་ཚོས་གཞི་འདི་ད་ག་གི་འདི་ནི་ནག་པོ་རེད། ལགས་སོ། ང་ཚོ་ད་ལྟ་ཀོང་པོ་རྒྱ་མདའ་རྫོང་གནས་སའི་གི་ས་ཆ་དེ་ལྷག་པར་དུ་ང་ཚོ་ཨ་ནི་ང་ཕོད་ཀྱི་རྒྱུད་དེ་གི་ས་ཆ་དེ་བ་ལ་ཡ་ཡང་རྒྱ་སྨུག་འདི་གོན་པའི་ལུགས་སྲོལ་རེ་ཅིག་ཡོད་རེད། ད་ངས་ད་ལྟ་གོན་ཡ་འདི་ག་རེ་ཟེར་ན་ང་ཚོ་བྲག་ཆུ་གྲོང་རྡལ་ནས་ཡར་འཛུལ་བྱས་ད་ཅིག་གི་ང་ཚོ་མཚོ་མགོ་དང་དེ་བཞིན་གྱི་ང་ཚོ་གི་འབྲུག་ལ་ཤང་ཟེར་ཅིག་ཡོད་རེད། འདི་གཉིས་ཀྱི་ད་ཅིག་གི་སྐྱེས་པ་ཚོའི་གི་གོན་སྟངས་འདི་ཨ་ནི་དེ་རིང་ངས་མགོ་ལ་གོན་པའི་ཞྭ་མོ་འདི་རེད། ཡག་པོ་འདུག་ཡག་པོ་འདུག་ད་འདི་འདྲ་ཞིག་ལྟ་འོང་དུས་རྒན་ལགས་ཀོང་པོ་རྒྱ་མདའ་རང་སྐད་ཆ་བཤད་སྟངས་ཡིན་ན་འདྲ། ཆ་ལུགས་ཡིན་ན་འདྲ། ད་ལས་ཀ་ཡིན་ན་འདྲ། ཀོང་པོ་རྒྱ་མདའ་ཁོ་རང་ཆགས་འདུག་ཨ། ད་ང་གཉིས་ཀྱིས་ད་ལྟ་ཉན་འདུག་དེ་གོ་གི་འདུག་ཨ། ང་ཚོ་ཅི་ཟེར་རེད། ཞྭ་ཞུ་གི་གི་གསུང་སྐད་ཉན་གི་འདུག་འབྲི་མཛོ་མོ་གི་ངུ་སྒྲ་གོ་གི་འདུག་ཨ། རེད་ཤག་རེད་ཤག་རེད་ཤག་ངོ་མ་འདི་ར་ས་ཆ་པོ་རེད། རེད་རེད། འདུག་དེ་ཡིན་དུས་ད་རུང་ང་ཚོའི་དམིགས་བསལ་གི་ལ་ཀོང་པོ་རྒྱ་མདའ་ལ་སླེབས་དུས་ཀོང་པོ་རྒྱ་མདའ་གི་གཡག་ཟེར་ན་ཡང་མི་འདུག་ཡང་ན་ནོར་ཟེར་ན་ཡང་མི་འདུག་དེ་ལ་དམིགས་བསལ་གྱི་ཁྱད་ཆོས་དང་ལོ་རྒྱུས་ཡོད་རེད། དེ་ག་འདྲ་ཡོད་ན་རྒན་ལགས། ད་ང་ཚོའི་གི་ཀོང་པོ་རྒྱ་མདའ་རྫོང་ནང་ལོགས་ངོས་ནས་རྒན་ལགས་ཆ་བཞག་ཅིག་ཞུས་པ་ཡིན་ཟེར་ན། གཡག་དེ་ལས་ཡང་ག་རེ་རེད་ཟེར་ན། རིགས་མི་འདྲ་བ་ཁྱོན་ཁག་གསུམ་ཙམ་དེ་འདྲ་ཅིག་ཡོད་རེད། གཡག་ལ་ཡང་རིགས་མི་འདྲ་བ་གཡག་ལ་གསུམ་ཙམ་ཅིག་ཡོད་རེད། ཡ། ད་གཡག་དང་པོ་དེ་རྒན་ལགས་ངས་ཞུས་པ་ཡིན་ཟེར་ན། ང་ཚོ་ཀོང་པོ་རྒྱ་མདའ་རྫོང་ནང་ལོགས་ལ་ཡ་ཆ་བཞག་ན། ཁྱོན་ཨ་ནི་ཤང་དང་གྲོང་རྡལ་ཁག་དགུ་ལྷག་ཙམ་དེ་འདྲ་ཅིག་ཡོད་རེད། ད་དགུ་པོ་དེ་གའི་ནང་ལོགས་ནས་ང་ཚོ་ད་ལྟ་ནུབ་ཕྱོགས་ཀྱི་ས་ལ་ཡ་གནས་པའི་ང་ཚོའི་གི་ཉང་བུ་ཤང་ཟེར་ཡ་ལ་སོགས་པ། དེ་བཞིན་གྱི་རྒྱ་ཤིང་ཤང་ཟེར་ཡ་ལ་སོགས་པ། ཨ་ནི་ང་ཚོ་སྤྱི་མདའ་གྲོང་རྡལ་ཟེར་ཡ་ལ་སོགས་པ། དེ་གའི་གསུམ་ལ་ཡ་ང་ཚོས་ནམ་རྒྱུན་ནས་ག་རེ་ཟེར་ན་ད་དེ་གའི་འབྲོག་པ་ཤས་ཆེ་བ་བསྡད་ཀྱི་ཡོད་རེད། མང་ཆེ་བ་ད་དེའི་ནང་ལོགས་འབྲོག་པ་དེ་གའི་བསྡད་ཀྱི་ཡོད་རེད། ད་འབྲོག་པ་དེ་གའི་བསྡད་པའི་ནང་ལོགས་ནས་ཡ་ང་ཚོ་ཉང་ཕུ་གི་རྒྱུད་དེ་བ་ལ་ཡ་ཉང་གཡག་ཟེར་ཅིག་གཡག་ཅིག་ཡོད་རེད། ད་དེ་གཡག་དེ་ཧ་ཅང་གི་ང་ཚོའི་གི་ད་རྫོང་ནང་ལོགས་ལ་ཡ་ད་ཅིག་སྐད་གྲགས་ཆེན་པོ་ཞེ་པོ་ཡོད་རེད། མང་ཚོགས་ཚོས་གི་གཡག་དེ་ལ་ཡ་དོ་སྣང་ཧ་ཅང་གི་ཆེན་པོ་དེ་འདྲ་ཅིག་བྱེད་ཀྱི་རེད། དེ་འདྲའི་ཅིག་རེད། ཁོ་ཚོ་དེ་ན་གི་ཉང་ཕུ་གི་གཡག་ད་གསུམ་གི་ནང་ནས་གཅིག་རེད་བ་རྒན་ལགས། རེད་རེད་རེད། ཉང་ཕུ་གི་གཡག་དེ་ཁོ་རང་དང་པོ་ངེད་གཉིས་བཤད་པ་ཡིན་ན་ཉང་ཕུ་གི་གཡག་དེ་འདྲ་ལ་སྐད་གྲགས་ཆེ་པོ་ཟེར་གི་ན་འདྲ། དེ་ལ་དམིགས་བསལ་གྱི་རྒྱུ་མཚན་འདྲ་ཡོད་ཀྱི་རེད། ད་དེ་དམིགས་བསལ་གྱི་ཁྱད་ཆོས་ཧ་ཅང་གི་མང་པོ་ཡོད་རེད་རྒན་ལགས། ལགས་སོ། དང་ཐོག་མ་དེ་ངས་རྒན་ལགས་གཡག་དེའི་གི་ང་ཚོའི་གི་ར་བ་དེའི་ངོས་ནས་ཆ་བཞག་ཅིག་ཞུས་པ་ཡིན་ཟེར་ན། དེའི་གི་ར་ཀོ་དེའི་རྩ་བ་དེ་ཨ་ནི་གཡག་གཞན་དང་མི་འདྲ་བའི་དེ་ཁོ་སྦོམ་པ་ཅིག་ཡོད་རེད། ད་དེ་གཞན་པ་དང་མི་འདྲ་བའི་ ར་ཅོ་རྩ་བ་སྦོམ་པོ། སྦོམ་པོ་ཅིག་ཡོད་རེད། ལགས་སོ་གི། དེ་གཅིག་རེད། དེ་ནས་ལ་ཡ་ཁོའི་གི་ར་ཤང་དེ་ཡང་གཞན་པ་དང་བསྡུར་སོང་ན་ཡང་ཁོ་ཆེ་བ་ཡོད་རེད། ད་ཕར་འདུག་སེ་གཡག་རྦད་ཆེན་པོ་ཞེ་པོ་ཅིག་ཡོད་རེད། ར་ཅོ་ཕར་ར་ཤང་དེ་སྦོམ་པོ། ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་གཅིག་རེད། ད་དེ་ནས་ལ་ཡ་གཡག་དེའི་གི་སྤུ་མདོག་དེ་མང་ཆེ་བ་དེ་ནག་པོ་དེ་འདྲ་ཅིག་རེད། ལགས་སོ་གི། ད་ང་ཚོ་ནམ་རྒྱུན་གཡག་ནང་ལོགས་ལ་ཡ་གཡག་ཁམས་པ་ཟེར་ཡ་ཡོད་རེད། ལྷ་གཡག་དཀར་པོ་ཟེར་ཡ་ཡོད་རེད། རེད་བ་ལ། རེད་རེད། ད་ཡིན་ནའི་ལས་ང་ཚོའི་གི་ཉང་གཡག་ཟེར་གི་གཡག་དེའི་གི་སྤུ་མདོག་དེ་མང་ཆེ་བ་དེ་ནག་པོ་དེ་འདྲ་ཅིག་རེད། ལགས་སོ་གི། དེ་གཅིག་རེད། དེ་ནས་ལ་ཡ་ང་ཚོའི་གི་གཡག་དེ་ལ་ཡ་ག་རེ་ཟེར་ན་རྨིག་པ་དེ་གཞན་པ་ལས་ཆེ་བ་དང་སྒོར་ར་ཡོད་རེད། ད་ཅིག་ཁོའི་རྨིག་པ་དེ་དེ་འདྲའི་ཅིག་ཁྱད་ཆོས་དེ་འདྲ་ཅིག་ཡོད་རེད། ད་དེ་གས་ཙམ་མ་ཡིན་པ་ང་ཚོའི་གི་ཉང་གཡག་དེ་ལ་ཡ་ཁྱད་ཆོས་ཆེ་ཤོས་ཅིག་ག་རེ་ཡོད་རེད་ཟེར་ན། ཁོ་ལ་གཡག་གཞན་པ་དང་མི་འདྲ་བའི་གི་ག་རེ་ཟེར་སོང་ན་རྩིབ་མ་དོད་པ་ཅིག་ཡོད་རེད། ད་དེ་ཡས་ང་རང་གསར་འགོད་པ་ཅིག་གི་ངོས་ནས་ཆ་བཞག་བྱས་ཞུས་པ་ཡིན་ན་རྒན་ལགས། ང་ཚོ་རྐང་བཙུགས་བྱས་ད་ཅིག་གི་ང་ཚོ་གི་ཞིབ་འཇུག་བྱེད་མཁན་གྱི་རྒན་ལགས་ཁོང་ཚོ་ཡིན་ནའི་མི་འདུག་ལས་དོན་མི་སྣ་ཁོང་ཚོ་ལ་ཡ་རྐང་བཙུགས་བྱས་ཁོང་ཚོ་ལ་ཡ་སྐད་ཆ་འདི་འདྲའི་ང་རས་དྲིས་ཞོར་ལ་དྲི་ག་འགྲོ་གི་ཡོད། ལགས་སོ་གི། ཨ་ནི་དྲིས་བྱས་ཁོ་རང་ཚོས་གི་ད་ཅིག་གི་གཡག་གི་ལུས་ཐོག་དངོས་ནས་ང་ཚོ་ད་ལྟ་ཡང་ཉང་གཡག་ཟེར་གི་ལུས་ཐོག་དངོས་ནས་ཨ་ནི་ག་རེ་ཟེར་ན་རྩིབ་མ་འདི་འདྲ་ཅིག་འདུག་ཟེར་ལབ་གི། ད་རྩིབ་མ་འདི་གི་རིང་ཐུང་ཙམ་དེ་ནས་ཞུས་པ་ཡིན་ཟེར་ན་ལི་མི་8་ནས་10་བར་གི་འདི་འདྲའི་ཙམ་ཅིག་འདུག་གསུང་གི། ད་འདི་ང་ཚོའི་གི་ཉང་གཡག་ཟེར་གི་གཡག་འདིའི་གི་ཁྱད་ཆོས་ཆེ་ཤོས་དེ་ རེད་རེད་རེད་རེད། ད་གཡག་གསུམ་གི་ནང་ནས་ཉང་གཡག་གི་ཁྱད་ཆོས་ངོ་མ་ཁྱད་ཆོས་མང་པོ་ཡོད་ཟེར་གོ། རེད་རེད་རེད། ད་གཡག་གཞན་པ་དེ་ཚོ་ཡང་ག་རེ་ཡིན། ད་གཡག་གཞན་པ་དེ་གས་ལ་ཡ་བྱས་སོང་ན་ང་ཚོ་འདི་འདྲའི་ཟེར་ཅིག་ཡོད་རེད། སུམ་མདོ་ད་ལྟ་རྒྱ་ཤིང་ཤང་གི་ནང་ལོགས་ལ་ཡ་སུམ་མདོ་གྲོང་ཚོ་ཟེར་ཅིག་ཡོད་རེད། ལགས་སོ། དེའི་འགྲམ་དེ་ལ་ཡ་སུམ་མདོའི་གཡག་ཟེར་ཅིག་ཡོད་རེད། དེ་དང་ང་ཚོ་རྒྱ་མདའ་རྫོང་ནང་ལོགས་ལ་ཡ་རྒྱ་ཤིང་ཤང་། རྒྱ་ཤིང་ཤང་མ་རེད། གྲོང་གསར་ཤང་ཟེར་ཅིག་ཡོད་རེད། ལགས་སོ། གྲོང་གསར་ཤང་ནང་ལོགས་ལ་ཡ་ཉུལ་ནང་གི་གཡག་ཟེར་ཅིག་ཡོད་རེད། ད་དེ་གཉིས་གཉིས་དང་ང་ཚོ་ནམ་རྒྱུན་གྱི་ད་གངས་ལྗོངས་ས་མཐོ་ལ་ཡོད་པའི་གཡག་དེ་ཚོ་སྤྱིའི་ཆ་ནས་ད་འདྲ་པོ་ར་ཅིག་ཡོད་རེད། ད་དེ་གས་ད་ང་ཚོ་གཡག་གི་ནང་ལོགས་ལ་ཡ་མི་འདྲ་བ་གསུམ་ཁྱད་ཆོས་ད་དེ་གས་གསུམ་གསུམ་ར་ཅིག་རེད། ད་དེ་ཙམ་མ་ཡིན་པ་ང་ཚོ་ལ་ཡ་ཀོང་པོ་རྒྱ་མདའ་གྲོང་རྡལ་ནང་ལོགས་ལ་ཡ་ང་ཕོད་ཟེར་ཅིག་གྲོང་ཚོ་ཅིག་ཡོད་རེད། ལགས་སོ། ང་ཕོད་གྲོང་ཚོ། ཨོ་ད་ང་ཕོད་ཀྱི་གྲོང་ཚོ་དེའི་ནང་ལོགས་ལ་ཡ་ང་ཕོད་ཀྱི་བ་ལང་ཟེར་ཅིག་ད་གླང་གོག་ད་བ་ཕྱུགས་དང་གླང་གོག་དེ་གཞན་དང་མི་འདྲ་བའི་ཡང་ཁྱད་ཆོས་ཅིག་ཡོད་རེད། ད་དེ་ལ་ཡ་ཆ་བཞག་བྱས་ཞུས་པ་ཡིན་ཟེར་ན། ཁོའི་གི་འོ་མ་བརྗོད་པ་ཡིན་ན་འོ་མའི་གི་ད་ཅིག་འབབ་ཚད་དེ་གཞན་པ་ལས་མང་བ་ཅིག་ཡོད་རེད་ཟེར་གི་ཡོད་རེད། དེ་གཅིག་རེད། དེ་ནས་ལས་ག་རེ་ཟེར་ན་ཁོའི་གི་མཇུག་མ་ཅིག་མེད་པའི་གཞུག་གུ་དེ་གཞན་པ་དང་བསྡུར་སོང་ཁོ་ཕར་ཡོད་རེད། དེ་ནས་རྩེ་མོ་དེ་ག་རེ་ཟེར་ཁོ་གྲིམ་རྒྱབ་བྱས་བསྡད་ཡོད་རེད། ད་དེའི་ངོས་ནས་ཁྱད་ཆོས་མི་འདྲ་བ་ཡང་ཅིག་རེད། དེ་འདྲའི་ཟེར་ལབ་ཡ་ཅིག་ཡོད་རེད། དེ་ནས་ལས་ག་རེ་ཟེར་ན་ཁོའི་གི་ར་ཀོ་འདི་ང་ཚོའི་ངས་ད་གིན་གོང་ལ་ཡང་ཞུས་པ་ནང་བཞིན་གྱི་ཉང་གཡག་དང་མི་འདྲ་བའི་ཁྱད་པར་ཆེན་པོ་ཞེ་པོ་ཡོད་རེད། ཁོ་ཉང་གཡག་ཟེར་དེ་ཁོ་ཕར་ཞེང་ཕར་ཆེན་པོ་འདི་འདྲ་རེད། རེད་རེད། ཡིན་ནའི་ང་ཚོའི་གི་ག་རེ་ཟེར་ན་ང་ཕོད་ཀྱི་བ་ལང་གི་འདི་ང་ཕོད་རྒྱ་ཚ་ཟེར་གི་བ་ལང་འདི་ག་རེ་ར་ཀོ་འདི་ཡར་གནམ་ལ་ཡར་ཁ་ཐུག་འདི་འདྲ་ཟེར། འདི་ཡས་རིང་པོ་འདི་ཡོད་མ་རེད། ཐད་ཀར་གནམ་ལ་ཡར་བཙོང་གི། ཐད་ཀར་ཡར་ཁ་ཐུག་རེད། འདི་འདྲ་རེད། རིང་པོ་ཡོད་མ་རེད་ལ་ཕར་པོ་འདི་འདྲ་ཅིག་རེད། འོ་འདི་འདྲའི་གི་ད་ང་ཚོའི་གི་གཡག་ཟེར་ནའི་མི་འདུག་བ་ལང་ཟེར་ནའི་མི་འདུག་ཁྱད་ཆོས་གཙོ་བོ་ར་ཅིག་འདི་འདྲ་ར་ཅིག་རེད། ད་ལི་ང་ཚོ་ལུང་པ་སོ་སོ་གི་མི་ལ་དུ་ཁྱད་ཆོས་ལི་ཡོད་རེད། རེད་རེད་རེད། རིག་གནས་ལ་ཡོད་ཁྱད་ཆོས་ལི་ཡོད། བ་ལང་དུ་གཡག་དེ་ལ་ཡོད་རུ་རུ་སོ་སོ་ཁ་ཁ་རེད་འདུག་རེད་ཤག་རེད་ཤག་རེད་ཤག་མཐོ་སྒང་གི་གཅེས་ནོར་དང་གྲུ་གཟིངས་ཞེས་འབོད་པའི་གཡག་ནི་འབྲོང་གི་རྒྱུད་པ་ཡིན་ལ། མདོ་དབུས་མཐོ་སྒང་གི་མི་རྣམས་ཀྱི་ཐོན་སྐྱེད་དང་འཚོ་བའི་ནང་དུ་མེད་ཐབས་མེད་པའི་གནས་བབ་བཟུང་ཡོད། ཀོང་པོ་རྒྱ་མདའ་རྫོང་གི་ཉང་གཡག་ནི་ནོར་ནག་སྤྱི་དང་འདྲ་བའི་ཁྱད་ཆོས་ཡོད་ལ། ད་རུང་ཉང་གཡག་རང་གི་ཐུན་མིན་གྱི་རང་གཤིས་ཀྱང་ལྡན། ཀོང་པོ་རྒྱ་མདའ་རྫོང་འཕྲིན་སྦྱོར་ལྟེ་གནས་ཀྱི་འགན་གཙོའམ་གསར་འགོད་པ་ལྷག་པ་ལགས་ཀྱིས་ལོ་མང་རིང་དུ་ཀོང་པོ་རྒྱ་མདའི་ལ་ལུང་མང་པོ་ལ་བརྒལ་ནས། ཀོང་པོ་ཡུལ་གྱི་རིག་གནས་ལོ་རྒྱུས་དང་དམངས་སྲོལ་སོགས་ལ་རྒྱུས་ལོན་ཟབ་མོ་བྱས་པ་མ་ཟད། ཉང་གཡག་སྐོར་ལ་ཆེད་དུ་དྲིལ་བསྒྲགས་དང་ཞིབ་འཇུག་བྱས། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཆེད་དུ་ཀོང་པོ་རྒྱ་མདའ་རྫོང་ཤིང་རྩི་ཁར་སོང་ནས། རྫོང་འཕྲིན་སྦྱོར་ལྟེ་གནས་ཀྱི་འགན་འཛིན་དང་གསར་འགོད་པ་ལྷག་པ་ལགས་དང་མཉམ་དུ་རྒྱ་མདའི་རིག་གནས་སྐོར་ནས་ཁ་བརྡ་བྱེད་བཞིན་ཡོད་པས། ཁྱེད་ཀྱིས་མུ་མཐུད་དེ་གསན་གཟིགས་གནང་བར་དགའ་བསུ་ཞུ། དཔེར་ན་ཉང་པོ་དེ་ཚོ་གི་ཡུལ་ཚོ་གི་གཡག་དེ་ཚོ་ཡིན་ན་གྲངས་ཀ་མང་པོ་ཞིག་ཡོད་གི་རེད་པས་གི། རེད་རེད། ད་དེ་འདྲའི་རེད་ལ། གཡག་དེའི་ངོས་ནས་ཆ་བཞག་སོང་ན་ང་ཚོ་རྫོང་གི་ཁྱོན་ཡོངས་ཀྱི་ང་ཚོའི་གི་ཆ་ཚང་གཡག་ཆ་ཚང་བསྡོམས་སོང་ན་ ཁྲི་17་ལྷག་ཙམ་ཅིག་ཡོད་རེད། ད་ང་ཚོ་རྒྱ་མདའ་རྫོང་ནང་ལོགས་ངོས་ནས་ཆ་བཞག་ན། དེའི་ནང་ལོགས་ནས་ང་ཚོའི་གི་ཉང་གཡག་ས་གི་གཡག་དེ་ཁྲི་2་མ་ཟིན་ཙམ་ཅིག་དེ་ག་ཙམ་ཟིན་གྱི་ཡོད་རེད། དེ་འདྲའི་ཅིག་རེད་རྒན་ལགས། ལགས་སོ་ལགས་སོ། ཡང་དང་གཡག་དེ་ཚོ་ལ་སྲུང་སྐྱོབ་དང་ཡང་ན་གཡག་གི་དེའི་རྒྱུད་པ་དེ་ཚོ་ཡང་འཕེལ་རྒྱས་གཏོང་ཡག་གི་དེ་འདྲའི་སྐོར་ལ་དགོན་པ་རྒྱ་མདའ་རྫོང་གི་ཡང་བློ་ཐབས་འདྲ་ཡོད་གི་རེད་པས་རྒན། ཡོད་རེད་ཡོད་རེད། ཡོད་རེད་པས་རྒན། ད་དེའི་ངོས་ནས་དང་ཐོག་མར་དེ་ང་ཚོའི་གི་སྲུང་སྐྱོབ་བྱེད་སྟངས་དེའི་ངོས་ནས་ཆ་བཞག་བྱས་ཞུས་པ་ཡིན་སོང་ན། ང་ཚོའི་གི་གཡག་དེ་ལ་ཡ་ད་ཅིག་གི་ད་བར་ལོ་ངོ་3་ལྷག་ཙམ་རིང་ནང་ལོགས་ལ་ཡ་རྫོང་ཨུ་ཡིན་ནའི་མི་འདུག་རྫོང་སྲིད་གཞུང་ནས་ཁྱོན་མ་དངུལ་སྒོར་ཁྲི་50་ལྷག་ཙམ་དེ་འདྲ་ཅིག་བཏང་བྱས་ད་ཅིག་གི་ག་འདྲས་ཟེར་བ་རེད། གཡག་གི་རྒྱུད་པ་དེ་འཕེལ་ཡག་རྒྱུད་པ་འཕེལ་ཡག་ལ་ཡ་ང་ཚོའི་གི་ད་གཡག་ཕ་གཡག་ཟེར་ལབ་དགོས་རེད་བ། རེད་རེད་རེད། གཡག་གཡག་གཡག་ཕ་གཡག་འདི་གའི་ཁྱོན་147་ལྷག་ཙམ་ཅིག་ད་ཅིག་གི་ང་ཚོ་ལ་ཡ་རྒྱུད་པ་འདི་གའི་འཕེལ་བྱས་ག་རེ་ཟེར་ན་མ་ག་རེ་གྲོང་ཚོ་ཁག་སོ་སོ་ལ་ཡ་མང་ཚོགས་སྲུང་མཁན་འདི་གའི་ལ་ཡ་འདུག་སེ་མར་སྤྲད་བྱས་བཞག་ཡོད་རེད། ཡ་དེ་འདྲས་ཅིག་རེད། ཁྱོན་བསྡོམས་བྱས་དུད་ཚང་ངས་ཁོང་ཚོ་ལ་ཡ་སྐད་ཆ་དྲིས་པའི་བརྒྱུད་རིམ་ནང་ལོགས་ལ་ཡ་ཆ་བཞག་བྱས་ཞུས་པ་ཡིན་ཙང་ཁྱོན་3100་ལྷག་ཙམ་འདུག་ད་དུད་ཚང་3100་ལྷག་ཙམ་ཅིག་ང་ཚོའི་གི་ཨ་ནི་གཡག་དེ་འདྲས་གསོ་གི། འོ་དེ་འདྲས་རེད་ཟེར་རེད་ཤག་རྒན་ལགས། རེད་རེད་རེད། ཡག་པོ་རེད་ཡག་པོ་རེད། ང་ཚོ་གཡག་ཟེར་ཡག་དེ་དེ་ནི་རྒྱུད་པ་མང་པོ་འཕེལ་འོང་དུས་དེ་ནི་སྤྱིར་བཏང་རྩྭ་ཐང་སྐྱིད་པོ་རེད། འདི་རིགས་ཀྱི་རྩྭ་རྩི་ཤིང་མང་པོ་འདུག་ཨ་རྒན་ལགས། རེད་རེད། དེའི་ནང་ལ་གཡག་ཟེར་མཐོང་ཡག་ཡོད་ན་དེ་ནི་མང་པོ་འདུག་ཨ། རེད་རེད། གཡག་ཡིན་ན་འདྲ་འབྲི་ཡིན་ན་འདྲ། ད་ཚོ་གཉིས་ད་གཉིས་ཀ་དེ་མིང་གཡག་ཟེར་བ་མ་གཏོགས་གཅིག་ན་འདི་གཡག་གཅིག་ལ་འབྲི་ཟེར་བ་རེད་བ། རེད་རེད་རེད་རེད། ལགས་སོ་ལགས་སོ་ལགས་སོ། རེད་རེད། ད་རྒན་སྤྱིར་བཏང་རྒན་ཁྱོད་རང་འདྲ་པོ་བྱས་ན་དཔེ་ད་སྤྱིར་བཏང་རོང་པ་ཡིན་གྱི་རེད་པ་རྒན་ལགས། རེད་རེད་རེད། རོང་པ་ཡིན་ན་ད་འདི་ན་སླེབས་ཚར་དུས་ད་གསར་འགོད་པ་ཅིག་བཟོ་གི་འདུག་འདྲ་མི་འདྲ་ཤེས་དགོས་ཀྱི་འདུག་ཨ་རྒན་ལགས། རེད་ཤག་རེད་ཤག་རེད་ཤག་འབྲོག་པ་གི་འབྲོག་ལེའུ་ཤེས་དགོས་ཀྱི་འདུག་རོང་པ་གི་འབྲོག་ལེའུ་ཤེས་དགོས་ཀྱི་འདུག་རེད་ཤག་རེད་ཤག་དེ་ནི་རེད་འདུག་རྒན་ལགས། རེད་རེད་རེད། ད་ཁྱེད་རང་གིས་ནི་ངས་བཤད་ན་གསར་འགོད་པ་ཞིག་གི་ངོས་ནས་བཤད་པ་ཡིན་ན་ས་གནས་དེ་གི་ད་ཡུལ་སྲོལ་གོམས་གཤིས་དང་ལོ་རྒྱུས་དེ་ཚོ་ཆ་རྒྱུས་ལེན་ཡ་དེ་གལ་ཆེན་པོ་རེད་འདུག་བས། རེད་ཤག་རེད་ཤག་རེད་ཤག་ལགས་སོ་རེད། ད་དེ་ང་ཚོ་ང་རང་གསར་འགོད་པ་ཅིག་གི་ངོས་ནས་ཆ་བཞག་སོང་ན་ང་ཚོ་རྒྱ་མདའ་རྫོང་གི་ད་ཅིག་གི་ས་ཡུལ་གྱི་རིག་གནས་འདི་ལ་ཡ་ལས་དང་ཐོག་མ་འདི་ལ་ཡ་ཡིན་གཅིག་མིན་གཅིག་ག་རེ་ཟེར་ན་དེ་གི་གོམས་གཤིས་འཇགས་པ་བྱེད་ཡ་གཅིག་གཉིས་ནས་ག་རེ་ཟེར་ན་ང་ཚོའི་གི་ས་ཡུལ་གྱི་རིག་གནས་འདི་ལ་ཡ་སོ་སོས་དངོས་སུ་མྱོང་རོལ་བྱས། དེ་ནས་བྱས་བྱས་ང་ཚོས་ག་རེ་ཟེར་ན་ས་ཡུལ་དངོས་ལ་ཡ་བསྐྱོད་བྱས་ང་ཚོའི་གི་ད་ཅིག་གི་རིག་གནས་འདི་དག་ལ་ཡ་རྒྱུས་ལོན་ཡོད་མཁན་གྱི་མི་སྣ་གྲགས་ཅན་དེ་བཞིན་གྱི་རྒན་རབས་ཚོ་ལ་ཡང་བཀའ་འདྲི་ཞུས་རྗེས་ང་ཚོའི་ཀོང་པོ་རྒྱ་མདའ་རྫོང་ནང་ལོགས་ལ་ཡོད་པའི་རིག་གནས་འདི་གས་འདི་ག་རེ་ཟེར་ན་ང་ཚོ་རྒྱ་ཆེའི་གི་གསན་པ་པོ་ཟེར་ནའི་མི་འདུག་ཀློག་པ་པོ་ཟེར་ནའི་མི་འདུག་གཟིགས་པ་པོ་ཟེར་ནའི་མི་འདུག་ཁོང་ཚོ་ལ་ཡང་འགྲེམས་སྤེལ་བྱེད་ཡ་ཅིག་ད་འདི་འདྲའི་ཅིག་རེད་ཤག་ཟེར། ལགས་སོ་ལགས་སོ། ངོ་མ་རེད། ད་ང་ཚོ་གསར་འགོད་པ་ཞིག་རེད་ཚར་དུས་ས་ཆ་མང་པོ་ཟ་འགྲོ་དགོས་འདུག་རྒྱུས་ལོན་མང་པོ་བྱེད་དགོས་འདུག་རེད་རེད། ཤུགས་ཀྱི་ཆ་ནས་ཡིན་ན་ད་ཀོང་པོ་རྒྱ་མདའ་རྫོང་སྤྱི་ལ་མི་གྲངས་འདྲ་པོ་ག་ཚད་ཡོད་རེད། མི་གྲངས་ང་ཚོ་32000་ལྷག་ཙམ་འདི་འདྲ་ཅིག་ཡོད་རེད་ད། ད་དེའི་ནང་ལོགས་ལ་ང་ཚོ་ལ་ཡ་ག་རེ་ཟེར་ན་མང་ཆེ་བ་དེ་ད་ཅིག་གི་འབྲོག་པ་ར་ཅིག་ཡིན་ཟེར་ལབ་དགོས་རེད། དེ་འདྲ་རེད་ཟེར་རེད་ཤག་ང་ཚོ་ད་ལྟ་གོང་ལ་ཡ་ཞུས་པ་ནང་བཞིན་ནུབ་ཕྱོགས་ཀྱི་ང་ཚོ་ཤང་གསུམ་ཡོད་རེད། དེ་རེད། དེ་གས་སྤྱིར་བཏང་མང་ཆེ་བ་ད་ཅིག་འབྲོག་པ་རེད། ལགས་སོ། དེ་ཙམ་མ་ཡིན་པ་ང་ཚོའི་གི་ད་ཅིག་གི་ང་ཚོ་གྲོང་གསར་ཤང་ཟེར་ཡ་ལ་སོགས་པ། ཀོང་པོ་རྒྱ་མདའ་གྲོང་རྡལ་ཟེར་ཡ་ལ་དེ་ཚོ་ལ་འབྲོག་པ་ཡོད་རེད། ཡིན་ནའི་ང་ཚོ་གི་ཚོང་སྒོ་ལ་ཡང་འབྲོག་པ་ཡོད་རེད། ལགས་སོ། ད་ད་ལྟ་རྒན་ལགས་ང་གཉིས་ཀྱི་གནས་སའི་ས་ཆ་དེ་ང་ཚོ་གི་ཚོང་སྒོ་ཤང་གི་ཁོངས་གཏོགས་རེད། འདི་ང་ཁོངས་དེ་ལ། རེད་རེད། ད་དེའི་ཁོངས་གཏོགས་ལ་ཡང་ཚོང་སྒོ་ཤང་གི་ཁོངས་གཏོགས་རེད། འདི་འབྲོག་པ་ཚོ་སྐྱིད་པོ་འདུག་ཨ། རེད་ཤག་རེད་ཤག་ད་ཅིག་གི་ ལྷ་ཡུལ་འདྲ་པོ་ཞིག་རེད་ཤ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 ག་སྤྱིར་བཏང་དུས་ཚོད་ཐུང་ཐུང་གི་ནང་ལ་དཔེར་ན་ཀོང་པོ་རྒྱ་མདའ་ས་ཆ་ན་ས་ཆེན་པོ་རེད། འགྲོ་ཐུབ་ཀྱི་མི་འདུག་གོ། རེད་རེད། ང་ཚོ་གི་གོ་དེ་ཡིན་ན་ཡང་ཀོང་པོ་རྒྱ་མདའ་ཟེར་ནས་ཕྱི་པ་གྲོང་ཚོ་ཅིག་ཡོད་རེད་ཟེར། རེད་རེད། ད་དེ་ན་ལ་ད་རུང་མཁར་རྫོང་ཡག་པོ་ཡོད་རེད་ཟེར། ཡོད་རེད་ཡོད་རེད། རེད་རེད། ད་དེ་གི་ཕྱི་པ་གྲོང་ཚོ་གི་མཁར་རྫོང་དེ་ཚོ་གི་ཡང་ལོ་རྒྱུས་ནང་དུ་གནས་ཚུལ་ན་ག་འདྲ་ཡིན་གྱི་རེད། ད་ད་ལྟ་མཁར་རྫོང་དེའི་ངོས་ནས་རྒན་ལགས་ཆ་བཞག་ཅིག་ཞུས་པ་ཡིན་ཟེར་ན། དེའི་གོང་ལ་ཡང་ཁྱོན་བསྡོམས་ང་ཚོའི་མཁར་རྫོང་དེ་ད་མཁར་རྫོང་ཆེན་མོ་ཚོ་མཁར་རང་རེད། རྫོང་དེ་ཡོད་མ་རེད། ལགས་སོ། མཁར་དེ་ཁྱོན་བདུན་ཙམ་དེ་ཡོད་རེད། ད་དེ་ནས་ ཕྱི་པ་གྲོང་ཚོ་ལ། ཨོ་ཕྱི་པ་གྲོང་ཚོ། མཁར་བདུན། ཨོ། ད་དེ་ནས་གཞུག་གུ་ལ་ཡ་ག་རེ་ཟེར་རང་བྱུང་གི་འཇིགས་པ་དང་དེ་འདྲའི་གི་དབང་གིས་ཨ་ནི་ད་ལྟ་དངོས་སུ་གནས་ཡོད་པ་དེ་ལྔ་ལས་ཡོད་མ་རེད། དེ་འདྲའི་ཅིག་རེད། ད་མཁར་དེའི་ངོས་ནས་ཆ་བཞག་ཅིག་ཞུས་པ་ཡིན་སོང་ན་ད་ཅིག་གི་ལོ་རྒྱུས་ཀྱི་གྲགས་ཅན་གྱི་ད་ག་རེ་ཟེར་དགོས་རེད། མི་སྣ་གྲགས་ཅན་གྱི་མཁས་པ་མང་པོའི་གི་བཞེད་པ་མི་འདྲ་བ་མང་པོ་རེ་ཅིག་འདུག་ལགས་སོ་གི། ད་ཡིན་ནའི་ང་རའི་གི་ད་ཅིག་གི་བསམ་ཚུལ་གཙོ་བོ་རེ་བྱས་པ་ཡིན་སོང་ན་དང་ཐོག་མ་དེའི་གི་བྱེད་ནུས་ངོས་ནས་ཆ་བཞག་སོང་ན་ཁོ་འདི་རེད་ཤག་ཕར་ཚུར་ལན་སྤྲད་ཡ་དེ་འདྲ་ཅིག་རེད་ཤག་ད་གིན་རྒན་ལགས་ང་ཚོ་ད་ཅིག་གི་འདི་ནས་ཡ་ཕེབས་པ་རེད། ཕེབས་པའི་ཞོར་ལ་ཡ་རྒན་ལགས་ཀྱི་དོ་སྣང་བྱུང་ཨ་ཡོད། ང་ཚོ་དེ་ལས་ཡ་ད་ལམ་ཁ་ལ་ཡ་ང་ཚོ་མཁར་དེ་འདྲ་ཡོད་རེད། ལགས་སོ། ད་ང་ཚོ་ད་ལྟ་ཚོང་སྒོ་ནས་བྱས་བྱས་མར་འདུག་བྱས་ཕེབས་པ་ཡིན་སོང་ན་ཚོང་སྒོའི་གི་ད་ལྟ་འདི་ལས་ཡོད་རེད། ང་ཚོ་གི་ལམ་ད་ལྟ་ བྲག་ཆུ་གྲོང་རྡལ་གྱི་ལེན་པ་གྲོང་ཚོ་ས་ཆ་དེའི་སྟོད་དེ་ལ་ཡང་མཁར་གཅིག་ཡོད་རེད། དེ་ནས་ཤུ་པ་གྲོང་ཚོ་ལ་མཁར་གཅིག་ཡོད་རེད། ཤུ་པ་གྲོང་ཚོ་གི་སྟོད་དེ་ག་ཡང་ཀ་རང་ས་ཆ་ཡང་གྲོང་ཚོ་ཅིག་ཡོད་རེད། དེ་ཡང་མཁར་གཅིག་ཡོད་རེད། དེ་ནས་ལ་ཡང་གྲོང་ཚོ་དེའི་སྟོད་དེ་ལ་ཡང་གྲོང་གསར་ས་དེ་འདྲ་ཡོད་རེད། གྲོང་གསར་ཤང་གི་ནང་ལོགས་ལ་ཡང་མཁར་ཡོད་རེད། གྲོང་གསར་ཤང་སྟོད་དེ་ལ་ཡང་ཕྱིན་ན་ང་ཚོ་རྒྱ་མདའ་ཤང་ས་ཆ་ཡོད་རེད། རྒྱ་མདའ་ཤང་ལ་མཁར་ཡོད་རེད། དེ་ནས་དེའི་སྟོད་དེ་ལ་ཡང་ཆ་བཞག་ན་རྒྱལ་ཤིང་ཤང་ས་ཆ་ཡོད་རེད། དེ་ལ་མཁར་ཡོད་རེད། ད་དེ་གས་དེ་ང་ཚོ་མཁར་དེ་གས་དེ་ང་ཚོ་ད་ལྟ་མཐོང་ཡག་དེ་འདྲ་ཡོད་རེད། ད་དེའི་གི་བྱེད་ནུས་དེ་ཕལ་ཆེར་ང་རས་བྱས་ན་དེ་ད་ཅིག་གི་ད་བརྡ་ལན་རེ་ཅིག་སྤྲད་ཡག་རེ་ཅིག་མེད་འགྲོ་བསམ་བསམ་རེ་ཅིག་རེད། ད་ང་ཚོ་ཀོང་པོ་རྒྱ་མདའ་ལ་ཡོད་རྒྱུ་གི་བྱིས་པ་གི་དེ་ནི་མཁར་དེ་ཚོ་ལ་ཅིག་ལོ་རྒྱུས་ནང་དུ་རྒན་ཁྱེད་རང་གི་ལྟ་བ་དེ་ལ་ཁྱད་ཆོས་ན་ག་འདྲ་འདུག་མཁར་གཞན་དག་དང་མི་འདྲ་གི། ད་ང་ཚོའི་གི་མཁར་དེ་ལ་ཡ་འདི་རེད་ཤག་ང་ཚོ་ད་ལྟ་སྨད་ལ་ཡ་ཡོད་པའི་མཁར་དེ་དང་ང་ཚོའི་མཁར་དེ་ལ་ཡ་མི་འདྲ་བའི་ཁྱད་ཆོས་གཅིག་འདི་ཡོད་རེད་ལ། ང་ཚོའི་མཁར་དེ་ལ་ཡ་ག་རེ་ཟེར་ན། རྩེ་ནས་མར་འདུག་རྦད་མར་ལྟ་ཡ་ཡོད་རེད། ག་ནས་མར་དེ་རྦད་བཀག་བསྡད་ཡོད་མ་རེད། ཁ་མ་ས་སྟེང་ལ་མར་རྦད་ལྟ་ཡ་ཡོད་རེད། ང་ཚོ་ད་ལྟ་སྨད་ཁུལ་ལ་ཡ་ཆ་བཞག་སོང་ན་ཁ་ཤས་ཅིག་ག་དེ་བཀག་བྱས་བསྡད་ཀྱོག་དེ་རེད་འདུག་ག་ང་ཚོ་དེ་དེ་འདྲའི་བཀག་བསྡད་ཀྱོག་མ་རེད། ད་ད་ལྟ་འདི་ལ་ཡ་ཡང་ང་ཚོའི་མང་ཚོགས་ཚོའི་བཤད་རྒྱུན་ལ་ཡ་ག་རེ་ཟེར་ན། དེའི་གོང་ལ་ཡ་ཅིག་གིས་ང་ཚོའི་སྡེ་བ་ལ་ཡ་སྤུ་གུ་ཟ་མཁན་གྱི་དེ་འདྲའི་ག་རེ་ཟ་ཟེར་ན། ཁྱུང་ཟ་ནི་བྱ་ཚོ་འདི་ཆེན་པོ་འདི་འདྲ་ཅིག་ཡོད་རེད། ལགས་སོ། ད་དེ་ཟིན་ཡག་གི་ཆེད་དུ་མཁར་དེའི་ནང་ལོགས་ཀྱི་ལ་ཡ་ལུག་བླུག་ང་ཚོ་ད་ར་ལུག་ཡོད་རེད་བ། རེད། ལུག་བླུག་བྱས་ཨ་ནི་མ་ག་རེ་ཁྱུང་འདི་མར་འཕུར་བྱས་ཡོང་གི་ཡོད་རེད། ཁྱུང་རུ་མར་འཕུར་བྱས་ཡོང་དུས་ཙམ་མར་ཤོར་ཡོང་དུས་ཙམ་ནི་ཁོ་གཤོག་པ་མར་ཡར་འདུག་བྱས་བྱས་ཡོང་གི་རེད་བ། ཡར་འཕུར་དུས་ཙམ་ཁོ་ཡར་རྒྱག་དུས་ཙམ་བཀྱག་ཐུབ་ཀྱི་ཡོད་མ་རེད། ལགས་སོ། དེ་འདྲ་རེད། དེ་ནས་ལ་ཡ་ང་ཚོའི་གི་ད་ག་རེ་ཟེར་ན་མཁར་རྫོང་འདིའི་ཁྱད་ཆོས་ཅིག་ག་རེ་ཟེར་ན་ཁོ་ལ་ཡ་ག་རེ་ཟེར་ན། རྩེ་འོ་རྩེ་འདི་གས་ང་ཚོ་ད་ལྟ་ག་འདྲ་ཞུ་དགོས་རེད། ཁོའི་བཟོ་ལྟ་འདི་ང་ཚོ་སྐས་དབྱིབས་འདྲ་པོ་རེ་ཅིག་ཡོད་རེད། འདི་འདྲའི་རེ་ཅིག་རེད། འདི་འདྲའི་ཅིག་རེད། དེ་ནས་ལ་ཡ་ཁོ་ལ་ཡ་སྒེའུ་ཁུང་བཟོ་ལྟ་རེ་ཅིག་ཡོད་རེད། ད་ཅིག་ང་ཚོ་ད་ལྟ་ད་ལྟའི་ངོས་ནས་བཤད་ན་སྒེའུ་ཁུང་རེད་བ། སྐབས་དེ་དུས་ངོས་ནས་ཆ་བཞག་ན་ཡང་སྒེའུ་ཁུང་འདི་འདྲ་མ་རེད་ཤག་སྐབས་དེ་དུས་ངོས་ནས་ཆ་བཞག་ན་ཁོ་ནང་ལོགས་ནས་མར་འདུག་སེ་ལྟ་དུས་ཙམ་པ་ག་རེ་ཟེར་ན། ཕྱི་ནས་ད་ག་རེ་ཟེར་ན་མི་ཡོང་མཁན་ད་འདི་གས་ཆ་ཚང་ལ་གསལ་གསལ་ཐིང་ཐིང་མཐོང་གི་རེད། ཡིན་ནའི་ཕྱི་ལོགས་མི་གཅིག་གིས་ཡར་མཁར་རྫོང་ལ་ཡར་འདུག་སེ་བལྟས་པ་ཡིན་སོང་ན་དེ། སུ་ཀ་དེ་ཡག་པོ་འདི་འདྲ་མཐོང་གི་མ་རེད། ད་དེ་སྒེའུ་ཁུང་ཡིན་ན་ཡིན་ངེས་ག་རེ་ཡིན་ན་ས་ཕྱི་ལོགས་མི་དོགས་པ་སྐྱེ་ཡག་རེད། འདི་འདྲའི་རེ་ཅིག་འདུག་ལ། ལགས་སོ་ལགས་སོ་ལགས་སོ། ངོ་མ་རེད། ད་ངས་ང་སྤྱི་བཏང་ཁྱད་མཚར་དྲན་གོ་འདུག་གི་ལ། ལགས་སོ། ང་ཚོ་ལུང་པ་གཅིག་ལ་འགྲོ་ས་དེ་ལུང་པ་དེ་ན་ཙ་དེ་ཁང་པ་འདྲ་གི་མི་འདུག་བ། རེད་རེད་རེད། ལུང་པ་དེ་ན་ཙ་དེ་ཆ་ལུགས་འདྲ་གི་མི་འདུག་བ། རེད་རེད་རེད། ད་ན་ཀོང་པོ་རྐྱང་ཆུ་ལ་མ་ན་ཀོང་པོ་ཉིང་ཁྲི་ས་ཆ་གི་དེ་དང་ཀོང་པོ་རྒྱ་མདའ་གི་ཞྭ་མོ་དེ་འདྲ་གི་མི་འདུག་བ་གི་ལ། རེད་རེད། ཐ་ན་བུ་མོ་གི་བྱ་ཡག་གི་ཞྭ་མོ་གི་དེ་ཚོ་འདྲ་གི་མི་འདུག་རེད་རེད། ང་ཚོ་གི་འདི་འདྲའི་གི་རིག་གནས་ཕུན་སུམ་ཚོགས་པ་ཡོད་ཀྱི་དེ་ངས་ཁྱད་མཚར་རེད་བསམ་གི་འདུག་རེད་རེད། མཁར་རྫོང་ཡིན་ནའོ་དེ་ག་ནང་བཞིན་དེ་རེད་གི་ལ། རེད་རེད་རེད། ད་ང་ཚོ་གི་ཁ་ལ་ཟ་རྒྱུ་ཡིན་ན་འདྲ། རྒྱབ་ལ་གོན་རྒྱུ་ཡིན་ན་འདྲ། ཚང་མ་འདྲ་གི་མི་འདུག་ཨ། རེད་རེད་རེད། ཨ་རྒན་ཁྱེད་རང་གི་སྟབས་འདི་ས་ལ་ཀོང་པོ་རྒྱ་མདའ་གི་ཅིག་ཁ་ལ་ཟ་རྒྱུ་གི་ཁ་ལག་དེ་ཚོ་ལ་དམིགས་བསལ་གི་ཁྱད་ཆོས་དེ་འདྲ་ཡོད་པ་དེ་འདྲ་གི་གཙང་གས་པའི་བརྒྱུད་རིམ་ནང་མཐོང་སོང་བས་གི། ད་དེ་གི་ལ་ང་དེའི་གོང་ལ་ཡ་ང་རེ་གི་ད་ཅིག་གི་ང་ཚོའི་གི་མཚོ་སྔོན་གྲོང་ཚོ་ལ་ཡ་ད་ཅིག་གི་ང་ཚོའི་གི་བོད་ཕག་ཅིག་ཡོད་རེད། ལགས་སོ། བོད་ཕག་དེའི་ཕག་ཤ་དེ་ང་ཚོ་མེ་སྲེག་བཏང་བྱས་ཟ་ཡ་ཅིག་ཡོད་རེད། ད་དེ་ང་ཚོ་གི་རང་སྐྱོང་ལྗོངས་རིམ་པའི་གི་ད་ཅིག་མངོན་མིན་རིག་གནས་ཤུལ་བཞག་ནང་ལ་ཚུད་བསྡད་ཡོད་རེད། ལགས་སོ་ཡ། ད་དེའི་གི་དངོས་གནས་གི་སྐྲ་ལུགས་སྐྲ་སྟངས་ད་ཅིག་ཁོ་མེ་ལ་ཡ་སྲེག་དགོས་རེད་བ་ལ། རེད། སྐྲ་ལུགས་སྐྲ་སྟངས་འདི་ལ་ཡ་དངོས་གནས་གི་ད་ཅིག་གི་གཞན་དང་མི་འདྲ་བའི་ཁྱད་ཆོས་ཧ་ཅང་གི་ཆེན་པོ་འདི་འདྲ་ཅིག་ཡོད་རེད། ད་ཅིག་གི་ཁོ་མེ་ལ་སྲེག་སོང་ན་ཁ་ཤས་ཅིག་ནི་རྦད་ཚིག་རིས་ཐེབས་ཀྱི་རེད་བ། རེད་རེད་རེད། ཁོང་ཚོས་དེ་ལ་ཡ་ཚིག་རིས་མ་ཐེབས་བྱས་རྡོ་བ་དེ་ལ་ཡ་སེར་པོ་ཅིག་ཡིན་གཅིག་མིན་གཅིག་དགོས་རེད། སེར་ཐིང་ཐིང་ཅིག་དགོས་རེད། ད་ཅིག་ཁོང་ལ་ཡ་ཅིག་ང་ཚོའི་གི་ཕག་ཤའི་གི་ད་ག་འདྲ་ཟེར་དགོས་རེད། ཚིལ་ལུ་དེ་རྦད་ཆ་ཚང་བཞུར་མེད་པ་བྱས། རེད་རེད་རེད། ཡང་འདིའི་ག་གི་ག་རེ་ཟེར་ན་གཞན་པ་གི་ཚིལ་བྱས་ཁོ་རྡོ་བ་དེ་གི་སེར་པོའི་མདངས་དེ་ཡིན་གཅིག་མིན་གཅིག་ལྡན་དགོས་པ་བྱས། ཁོང་ཚོ་ལ་ཡ་ད་ཆ་རྐྱེན་རེ་དེ་འདྲ་རེ་ཅིག་འདུག་ག་ད་དེའི་གི་ང་ཚོ་ད་ཅིག་གི་ག་འདྲ་ཟེར་དགོས་རེད། ཁ་ལག་ཟ་ཡག་གི་ད་དམིགས་བསལ་ཁྱད་ཆོས་ཅིག་འོ་དེའི་སོ་ན་ཅིག་ཡོད་རེད། ཀོང་པོ་རྒྱ་མདའ་ལ། ཕག་ཤ་དེ་ཡིན་ཡ་དེ་འདྲའི་ཅིག་ཡོད་རེད་ཀྱང་། ལགས་སོ་ལགས་སོ་ལགས་སོ། རྒན་གསུང་གི་ནང་ལྟར་རེད། ད་སྤྱིར་བཏང་ང་ཚོ་གི་དེ་རིང་འདི་ཅིག་ད་ལྟ་སྐྱིད་པོ་འདུག་ཨ། རེད་རེད། ཡང་སྐབས་རེ་ལ་ང་གཉིས་ཉི་མ་ཤར་གི་འདུག་རེད། རེད་རེད། ཡང་ད་ལྟ་ལ་ཡང་དེར་ཆར་པ་གཏོང་གི་འདུག་ཨ། རེད་ཤག་རེད། ཡིན་ན་ཡང་འདི་ན་ཆར་པ་དེ་གི་ཡང་ང་ཚོ་ཅི་འདྲ་བཤད་ནས་ཁ་ནས་འདུག་འདི་ན་འོང་ཁོ་ཚོ་ཁོར་ཡུག་གཙང་མ་རེད་ཚ་དེ་སྣང་དག་མི་འདུག་ཨ། རེད་རེད་རེད། དེ་ང་ཚོ་ད་ལྟ་གི་གངས་ཅན་མཐོ་སྒང་གི་ནམ་མཁའ་སྔོ་ཞིང་དྭངས་པ། སྤྲིན་དཀར་གྱི་འདབ་མ་མཛེས་པ་རེད། རེད་རེད། ང་ཚོ་རི་ལུང་འདི་ཚོ་དེ་ངོ་མ་ཧ་ཅང་མཛེས་སྡུག་ལྡན་པ་རེད། རེད་རེད། ང་ཚོ་གི་འདི་འདྲའི་གི་ད་ལྟ་གི་དུས་སྐབས་གི་གསར་པ་གི་ནང་ལ་ད་ཁོར་ཡུག་སྲུང་སྐྱོབ་ལ་སོགས་པ་ཡག་པོ་བྱེད་ཐུབ་སོང་ན། ད་འདི་གི་ང་ཚོ་གི་མེས་རྒྱལ་གི་མཐའ་མཚམས་གི་བརྟན་སྲུང་བྱེད་ཡ་དང་དེ་ཀྲུང་ཧྭ་གི་རིག་གནས་དར་སྤེལ་གཏོང་ཡ་ཚང་མ་ལ་ནུས་པ་ཆེན་པོ་ཐེབས་ཐུབ་ཀྱི་འདུག་རེད་རེད་རེད། ང་ཚོ་འདི་གི་གངས་རི་འདི་ཚོ་དང་འདི་གི་ཆུ་བོ་འདི་ཚོ་དེ་ང་ཚོ་མགོ་ནས་བཙོག་པ་བཟོ་བཞག་ན་དེ་མཇུག་ཚང་མ་བཙོག་པ་ཆགས་ཀྱི་རེད་བ་གི། རེད་རེད་རེད། དེ་ཡིན་དུས་ཁྱེད་ཚོ་ད་དེ་རིང་སང་ཉིན་ཀོང་པོ་རྒྱ་མདའ་འདྲ་པོ་བྱས་ན་ཡུལ་སྐོར་བ་འོང་མཁན་ལ་ད་ང་གཉིས་པར་ལེན་དུས་དེ་པར་རྒྱག་མཁན་མང་པོ་ཡོང་གི་འདུག་བ་གི་ལ། རེད་རེད་དེ་རེད། ད་མང་པོ་ཡོང་གི་རེད། དེ་ཡིན་དུས་ང་ཚོ་མི་རིགས་ཕན་ཚུན་མཉམ་འབྲེལ་སློབ་སྦྱོང་དེ་འདྲ་བྱས་རེད། ང་ཚོ་གི་མཉམ་དུ་ས་ཡི་གོ་ལ་གཅིག་མ་གཏོགས་ཡོད་མ་རེད། འདི་འདྲའི་གི་ ད་ཤིང་མཚོ་ཟེར་ན་ངས་འཛམ་བུ་གླིང་གཅིག་མ་གཏོགས་ཡོད་ཀྱི་མ་རེད། རེད་རེད། འདི་མ་གཞི་ཡོད་ཀྱི་མ་རེད། ད་མི་ལ་གཅེས་སྤྲས་གནང་དང་སྲུང་སྐྱོབ་བྱེད་ཡ་དེ་གལ་ཆེ་པོ་རེད་འདུག་རེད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 ། ལགས་སོ་རྒན་ལགས། ཐུགས་རྗེ་ཆེ། ད་ང་གཉིས་ལས་རིགས་གཅིག་པ་ཨ་རེད། ལས་རིགས་ཀྱི་མཉམ་དུ་ད་དུས་ཚོད་ཐུང་ཐུང་ཉིན་ནས་ས་ཆ་སྐྱིད་པོ་འདི་འདྲ་ལ་ཁ་བརྡ་ཡག་པོ་བྱུང་སོང་རྒན་ལགས། ལགས་སོ་ལགས་སོ་རྒན་ལགས། ཐུགས་རྗེ་ཆེ། ཐུགས་རྗེ་གནང་ཡོད། ཐུགས་རྗེ་ཆེ་རྒན་ལགས།